ག་ན་གོ་ལ་ཡ་གོལ་ཟེར་དེ་ནོར་འཁྲུལ་ཡོང་ས་དེ་རེད་བ། ནོར་འཁྲུལ་ཡོང་ས་གི་གཞི་ཆེ་ཤོས་འདྲ་བོ་ཁ་ཤས་ཡོད་རེད། ཁྱོད་རང་དམ་པའི་ཆོས་ཅིག་ཤེས་དགོས་ཡོད་ན་འདྲ། ཆོས་དང་འབྲེལ་བའི་རྩོམ་རྒྱབ་དགོས་ཡོད་ན་འདྲ། ནོར་འཁྲུལ་ཆེ་ཤོས་ག་ནས་ཡོང་གི་རེད་ཟེར་ན། དཔེ་ཐོག་འགྲོ་སྟངས་བྱེད་ཡ་ཅིག་ཡོད་རེད་བ། ཡི་གེ་ཁོ་རང་ལ་བལྟས་ནས་ཡིག་ཐོག་ནས་སོ་སོ་གི་ཞིབ་འཇུག་དང་བླ་མའི་མན་ངག་དང་ཉམས་མྱོང་དེ་འདྲ་གང་ཡང་མེད་པར་དཔེ་ཐོག་འགྲོ་སྟངས་བྱས་ནས་ཨ་ནི་ཅིག་ཤེས་ཡོང་ཡ་ཅིག་ཡོད་རེད་བ། དེ་གིས་ཨ་ནི་ལྷ་ཆོས་ནང་ལོགས་ལ་ནོར་འཁྲུལ་ཡོང་ཡ་གི་ད་གཞི་ཆེན་པོ་ཞེ་དྲག་རེད། དེ་ནས་ཡང་མི་ཆོས་འཇིག་རྟེན་གྱི་ཅིག་ཆབ་སྲིད་ལ་སོགས་པ་དང་ག་རེ་ཡིན་ནའི་དེ་ཚོ་ཤེས་ཡོང་དུས་ནོར་ཆེ་ཤོས་དེ་ག་ནས་རེད་ཟེར་ན། སོ་སོ་གི་སྤྱི་ཚོགས་དེ་དང་དེ་གི་ནང་ལོགས་ལ་ཕར་འཛུལ་ནས་ཉམས་མྱོང་ཡོད་པ་དང་ཡང་ན་ཞིབ་འཇུག་དེ་འདྲ་མ་བྱས་པ་བྱས་མི་གཞན་པ་གཅིག་གི་ཤེས་པ་དེ་ལད་ཟློས་བྱས་ཡོད་རེད་བ། དེ་ལ་དཔེ་བལྟས་ནས་དེ་ཚིག་དེ་ཚུར་གཡར་ནས་མར་ལད་ཟློས་ཅིག་བཤད་ཡོད་རེད་བ། འོ་དེ་གིས་ཡང་མགོ་ལོག་བརྩི་ཡག་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། ག་རེ་ཟེར་ན་སོ་སོ་གི་དེ་རྒྱུས་མངའ་ཟེར་གྱི་ཡོད་མ་རེད་དེ། མི་གི་ཤེས་པ་དེ་ཚིག་དེ་ཚུར་འཁྱེར་ཡོང་ནས་མར་བཤད་ཡོང་དུས་ཚིག་གི་གནད་འགག་ཕྲ་མོ་དེ་ཚོ་དེ་ཧ་མ་གོ་བ་ཡིན་ན། ཨ་ནི་འགག་ནས་མདུད་པ་རྒྱབ་ས་འདྲ་བོ་དེ་འཁྲུག་སོང་བ་ཡིན་ན་དེ་མགོ་ལོག་ཆེན་པོ་བརྩི་གི་རེད་ཟེར། ད་དེ་ཡང་ད་ཡང་ཁོ་གནད་འགག་འདྲ་བོ་ཅིག་ཆགས་འདུག་བ། སྐད་ཆ་བཤད་སྐབས་སུ་གནད་འགག་འདྲ་བོ་ཅིག་ད་དེ་ནས་ཁོང་གི་གལ་ཆེ་བ་ཅིག་ག་རེ་གསུངས་ཡོད་ཟེར་ན། ལྷ་ཆོས་ཤེས་དགོས་ན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཟེར། འཇིག་རྟེན་མི་ཆོས་ཀྱི་ཆབ་སྲིད་ལ་སོགས་པ་དང་འདི་འདྲ་ཤེས་དགོས་ན་དེ་ལ་གོམས་འདྲིས་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ལྷག་པར་དུ་ལོ་རྒྱུས་འདྲ་བོ་ཅིག་ཤེས་དགོས་ན་དེ་ལ་ཞིབ་ཆ་དགོས་ཡ་དེ། ཞིབ་ཚགས་པོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར། འོ་དེ་ཚོ་དེ་ཡང་གནད་འགག་ཅིག་འདུག་བ་ཁོང་གིས། ད་དེ་གི་སྒང་ལ་ཚིག་ངན་འདྲ་བོ་དང་མི་ལ་ད་ཁ་རྡུང་འདྲ་བོ་བཏང་བའི་སྐབས་སུ་ཡིན་ན་ཡང་ཚིག་རྣོན་པོ་དེ་དགོས་ཡ་དེ་གལ་ཆེན་པོ་ཡོད་རེད་ཟེར། སྐད་ཆེར་བཏང་ཡ་གཅིག་པོ་གི་ཕན་ཐོགས་ཡོད་མ་རེད། ཚིག་ཁོ་རང་གི་རྣོན་པོ་དགོས་ཀྱི་རེད། ཚིག་རྣོན་པོ་ཟེར་དུས་གོང་དུ་འགྲེལ་བཤད་ཞུས་ཟིན་པ་རེད་བ། ཁོ་རྒྱུ་མཚན་དང་དེ་འདྲ་གི་ཐོག་ནས། དེ་ནས་ཡི་གེ་བླང་ཡ་དང་ཆོག་བླང་ཡ་འདྲ་བོ་སྐད་ཆ་ཡིན་ན་ནི་ཚིག་དེ་རྩ་བའི་ཆ་ནས་བརྗོད་བྱ་ག་རེ་ཡིན་མིན་ལ་མ་ལྟོས་པར་བརྗོད་པའི་ངག་དེ་འཇམ་པོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར། དེ་མིན་ན་གད་མོ་ལངས་ཀྱི་ཕར་བཞག་དུས་ཁོང་ཁྲོ་ལངས་པ་རེད་བ། དེ་རེད། ཨ་ནི་རྩ་བའི་ཡང་ཁོང་གི་མན་ངག་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། ག་རེ་ཡིན་ན་ཡང་དེ་ཐོས་པའི་མཐའ་རྒྱ་བསྐྱེད་དགོས་རེད་ཟེར། ཐོས་པའི་མཐའ་རྒྱ་བསྐྱེད་ཟེར་དུས་གང་ལྟར་དེ་ལ་སྦྱངས་པ་མཐར་ཕྱིན་པ་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་མ་བྱས་པ་ནི་དཔེ་ཐོག་གཅིག་པོ་ནས་བཤད་བསྡད་པ་ཡིན་ན་ནི་ས་ཆོད་ཟེར་མཁན་ཡོང་གི་མ་རེད། དེ་ལ་ཡང་བསྐྱར་མི་གཅིག་གིས་དྲི་བ་གཅིག་བསྐུར་ཡོང་བ་ཡིན་ན། དེའི་ལན་དེ་དཔེ་ཆ་ནང་ཁ་ཐུག་མེད་པ་ཡིན་དུས་ཁོ་ལན་རྒྱག་མེད་པ་ཆགས་འགྲོ་གི་རེད་ཟེར། དེ་ནས་དགོན་པའི་གཏམ་གཞུང་གསུང་མི་ཤེས་ན་ཨུ་ཚུགས་ཚིག་གི་དོན་མི་འགྲོ་ཟེར། ཤེས་རྒྱ་ཆེ་ན་ཡང་ནམ་ཕུགས་ཕམ་འགྲོ་གི་རེད་གསུངས། ག་རེ་ཤེས་དགོས་ཡོད་མེད་དེ་གི་བརྗོད་ཀྱི་གཙོ་བོ་དེ་གཞུང་བཟུང་ནས། རྒྱུ་མཚན་དང་གཏན་ཚིགས་ག་འདྲ་ཅིག་ཡོད་ན་དེའི་གི་སྟེང་ལ་ཚུར་སྤུངས་ནས། ནུས་པ་འདྲ་བོ་དེ་གཅིག་ཏུ་སྤུངས་ནས་མར་བཤད་མ་ཤེས་པ་ཡིན་ན། ཁྱོད་རང་གིས་རྒྱ་ཆེན་པོ་ག་ཚད་བཤད། ཡུན་རིང་པོ་ག་ཚད་བཤད། སྐད་ཆེན་པོ་ག་ཚད་བརྒྱབ་པ་ཡིན་ན་ཡང་དེའི་གི་དོན་དག་དེ་འགྲུབ་གི་མ་རེད། ཁྱོད་རང་གི་རྩ་བའི་གི་སྐད་ཆ་དེ་བཤད་དགོས་ཡ་གི་དམིགས་ཡུལ་ཅིག་དང་དོན་དག་གི་བསྒྲུབ་བྱ་ཅིག་ཡོད་རེད་བ། འོ་དེ་ལ་ཕན་ཐོགས་གི་མ་རེད། ཨུ་ཚུགས་གཅིག་པོ་བརྒྱབ་དེ་ལེགས། དེ་ནས་ཅིག་རྒྱག་རེས་འདྲ་རྒྱག་པའི་སྐབས་སུ་ད་ཚིག་ངན་པ་དེ་འདྲ་ཕར་ཚུར་བཤད་པའི་སྐབས་སུ་ཡིན་ན། སྐད་ཆ་དེ་ལ་ལྗིད་ཁོག་ཡོད་པ་དེ་འདྲ། དོན་དག་ཡོད་པ་དེ་འདྲ་བཤད་དགོས་ཀྱི་རེད། སྐད་ཆ་དེ་ལ་དོན་དག་ཡོད་པ་ཡིན་ན་སྐད་ཆ་དེ་འཇམ་པོ་བཤད་ན་འགྲིག་རེད། སྐད་ཆ་དེ་ལ་དོན་དག་དང་ལྗིད་ཁོག་དོན་གྱི་ལྗིད་ཁོག་གང་ཡང་མེད་པ། སྐད་ཆེན་པོ་དང་རྣམ་འགྱུར་རྩུབ་པོ་བསྟན་པ་ཡིན་ན་དེ་ཕ་རོལ་པོ་ལ་གནོད་གི་མ་རེད། དེ་ཕ་རོལ་པོ་གཟི་བརྗིད་ཡར་ཆེར་འགྲོ་ཡ་དང་སོ་སོ་གི་ལྡོག་ཆ་འདྲ་དེ་བསྟན་ཡོང་གི་རེད། འཇིག་རྟེན་གྱིས་ཀྱང་བ་ཁ་དགྲ་འབོད་ཟེར་ནས་དེ་ཆ་ལུགས་རྒྱབ་ཡོང་གི་རེད། བ་ཁ་དགྲ་འབོད་མི་ཡི་ཆ་གསུངས་འདུག་དེ་ནས་མཐའ་མཇུག་ཏུ་ཁོང་གིས་དེ་གསུངས་ཡོད་རེད། སྤྱིར་བཏང་གི་སྐད་ཆ་བཤད་དུས་ཡུལ་དང་དུས་དང་སྐབས་དང་དེ་འདྲ་ལ་ལྟོས་དགོས་རེད། ད་གོང་དུ་ཅིག་ཞུས་ཟིན་པ་སྐབས་དང་མ་འབྲེལ་བ་ཡིན་ན་སྐད་ཆ་ཁོ་རང་ངོ་བོའི་ཆ་ནས་ཡག་པོ་ཡིན་ན་ཡང་སྐབས་དང་མ་འབྲེལ་བའི་ཆ་ནས་སྐྱོན་དང་ཆོ་མེད་ཆགས་འགྲོ་ཡ་དེ་འདྲ་ཡོད་རེད་ཟེར་གོང་ལ་ཞུས་ཡིན་པ། དེ་འདྲའི་དགོས་ཀྱི་རེད། དེའི་ཁ་ལ་སྔ་ཚིག་དང་ཕྱི་ཚིག་མི་འགལ་བ་དགོས་ཀྱི་རེད། དྲན་ཉམས་ཀྱི་བསྡུས་བཤད་མ་ཤོར་དགོས་ཀྱི་རེད། ཨ་ནི་སྐད་ཆ་དེ་ཚོ་དལ་འགྲོས་ཅིག་ཡོད་རེད་བ། དལ་དྲགས་པ་མ་ཡིན་པ། མགྱོགས་དྲགས་པ་མ་ཡིན་པ། བཅད་མཚམས་དབུགས་བཏང་སྟངས་དེ་ཚོ་དེ་ཡག་པོ་དགོས་ཀྱི་རེད། ཁོང་གིས་ཞིབ་ཆ་གསུངས་ཀྱི་སྐད་ཀྱི་གདངས་འདོན་ཚུལ་དང་དབུགས་ཀྱི་མཚམས་ལེན་ཚུལ་ཚུན་ལ་ཡང་། མང་པོའི་དབུས་ན་ཁྱད་པར་ཆེ་བ་ཤེས་པར་བྱའོ་གསུངས། ད་དེ་ཚོ་འདི་དངོས་གནས་ཞེ་པོ་ཅིག་གི་དེ་རེད་དོ། དེང་སང་ཕྱི་རྒྱལ་གྱི་ད་དེ་འདྲའི་སྐད་ཆ་བཤད་སྟངས་ཁ་ཤས་དེ་འདྲའི་བྱས་ནས་ལབ་འདུག་དབུགས་བཏང་སྟངས་ཅིག་བྱས་ནས། གསར་འགྱུར་བཤད་མཁན་དེ་ཚོ་ད་སྐད་ཆ་བཤད་སྟངས་ཞེ་དྲག་སླ་པོ་ཡོད་རེད། ཕྱི་རྒྱལ་གྱི་ཆེད་ལས་པ་ཡིན་ཟེར་ཡོང་ནས་ཟབ་སྦྱོང་སྤྲད་ནས་སྐད་ཆ་བཤད་ཡ་ལབ་དུས་དབུགས་བཏང་སྟངས་དེ་གལ་ཆེན་པོ་ཞེ་པོ་བརྩི་དགོས། དེ་ནས་ང་ཚོ་ག་ཚ་འགྲོ་ཞོར་འདུག་ཞོར་བྱས་ཡར་ལངས་ཡོང་བ་དང་བཤད། ཕར་ངས་ཚུར་ངས་དེ་འདྲའི་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་ཁོ་ཚོའི་བཤད་སྟངས་འདི་ད་ནུབ་ཕྱོགས་པའི་བཤད་སྟངས་རེད། ད་ངས་ནུབ་ཕྱོགས་པའི་འདི་རེད་ལབ་ཡོད་རེད། སྐད་ཆ་བཤད་འདི་འདྲའི་མི་མང་པོའི་སྔུན་ནས་བཤད་ཡ་དང་། ཚོགས་འདུ་གི་ཐོག་ནས་བཤད་ཡ་ལ་སོགས་པ་འདི་ཚོ་བཤད་པའི་སྐབས་སུ། གཟུགས་པོ་དེ་ཧ་ཅང་གི་དྲང་པོ་བསྡད་དགོས་རེད་ཟེར་གི་འདུག་ཁོང་ཚོ་ཡར་བསྲངས་ཁ་ཐུག་བསྡད་དུས། ང་ཚོའི་ཨ་མཆོག་གི་ཁྱད་པར་ཞེ་དྲག་མ་གོ་ན་ཡང་དངོས་གནས་ཁྱད་པར་ཆེན་པོ་ཡོད་རེད་ཟེར་གི་འདུག་ང་ཚོ་སྐྲ་ཡི་འབྱུང་ཁུངས་དེ་བཤད་ཡོང་དུས་ནི་སོ་དང་རྐན་དང་ལྟེ་བ་དང་སྤྱི་བོ་ནས་སྐྲ་ཡོང་གི་རེད་ཟེར་མང་པོ་ཡོད་རེད་བ། ཀ་མད་30་དེ་ཚོ་ག་ས་ག་ནས་ཁོ་འབྲེལ་བ་ཡོད་ས་རེད། རླུང་ཡོང་ཡ་སྐྲ་ཡོང་ཡ་དེ་ཚོ། དེ་ནས་བཤད་ག་ལ་ག་དེ་ལས་ཆུ་ཚ་བོ་དང་ཡང་ན་ཧ་ཅང་གི་གྲང་མོ་དེ་འདྲ་འཐུང་བ་ཡིན་ན་ཡང་སྐྱོན་རྒྱག་གི་ཡོད་ས་རེད་བ། སྐད་ཀྱི་གདངས་དེ་ལ། དེ་དུས་ཆུ་ཉག་མ་འཇམ་འཇམ། ཚ་གྲང་ཁོད་སྙོམས་པོ་དེ་འདྲ་ད་ཏོག་ཙམ་ཏོག་ཙམ་འཐུང་དགོས་ཡོད་ས་རེད། ཨ་ནི་དྲི་བ་དེ་ཚོ་བསམ། ཨ་ནི་སྐད་ཆ་བཤད་སྐབས་དེ་ལ་ཡང་དྲི་བ་བསམ་ནས་ཞེ་པོ་ཤུགས་བརྒྱབ་ནས་བློ་བཏོན་ཡ་དེ་འདྲ་བྱས་པ་ཡིན་ན་ཡང་ཁོ་དམིགས་པ་དེ་ལ་སྐྱོན་རྒྱག་གི་འདུག་ད་དེ་ནས་སྐད་ཆ་བཤད་པའི་སྐབས་སུ་ང་ཚོ་བོད་པ་ལ་སྐྱོན་ཆེ་ཤོས་ཅིག་ག་ཡོད་རེད་ཟེར་ན། ནི་ནམ་རྒྱུན་བཤད་བསྡད་ཡོད། ད་ཏོག་ཙམ་ཁྱད་པར་འགྲོ་དགོས་ཀྱི་རེད་ཤག་དེ་འཛམ་བུ་གླིང་གི་མི་གི་ཆ་ལ་འགྲོ་དགོས་དུས། ང་ཚོ་བོད་པའི་མི་གི་སྐད་ཆ་བཤད་དུས་སྣང་རྣམ་རྟོག་ཟེར་མཁན་མེད་པ་ཅིག་ལ། སྐད་ཆ་བཤད་གིན་བཤད་གིན་ཁ་ལུད་སྣ་ལུད་ཡར་རྒྱབ་ཡ་མར་བསྐྱོད་ཡ་དེ་ནི་ས་ཁྲ་སུ་ཁྲ་ཞེ་པོ་དེ་འདྲ་འདུག་ད་དེ་དེང་སང་གི་སྤྱི་ཚོགས་ཕྱི་རྒྱལ་འདི་གའི་སོང་བ་ཡིན་ན། ཁོ་ཚོ་སྐྱུག་མེར་ཞེ་པོ་ལངས་འགྲོ་རེད་བ། ད་དེ་ཞེ་དྲག་གི་སྡུག་པོ་བརྩི་གི་འདུག་བ། དེ་ཁྱོན་ནས་བྱས་མེད་པ་ང་ཚོ་དོ་སྣང་བྱེད་དགོས་ཀྱི་རེད་ཤག་ང་ཚོ་ཕ་ཡུལ་ལ་བསྡད་ཀྱི་དུས་དེ་ལ་དྭགས་དེ་ཡོད་རེད་གལ་ཡོད་མ་རེད་བ། ནེ་རུ་གི་སྒྲུང་ཅིག་ཡོད་རེད། རྒྱ་གར་གི་སྲིད་འཛིན་ནེ་རུ་ད་ཁོ་རང་རྒན་གོག་ཆགས་ཧ་ཅང་ལོ་རྒན་པ་ཆགས་ཡོང་དུས་མི་ཐུག་ག་འདྲ་འགྲོ་བའི་སྐབས་དང་ཚོགས་འདུ་དེ་གི་འགྲོ་བའི་སྐབས་སུ་ད་ཁོ་ཆུ་ཚོད་རེ་རེ་ཚར་ལ་གདོང་པ་དང་སྐྲ་དེ་གི་བཟོ་དེ་རེད་ཟེར་གི་བ། དུག་ལོག་དེ་གི་དེ་ཞེ་པོ་ཅིག་བཟོ་ནས། སྐྱེ་དམན་མནའ་མ་འདྲ་བ་འདྲ་བོ་བྱས་ནས་དེ་ཞེ་པོ་བཟོ་དགོས་ཟེར་བ། ཁོ་རང་གཡོག་པོ་དང་ངོ་ཤེས་པ་གཡོག་པོ་ཟེར་ན་ད་གྲོགས་པོ་བློན་ཆེན་དེ་འདྲ་གིས་ད་ཁྱོད་རང་རྒན་གོག་ཞེ་པོ་ཆགས་ཚར་བ་རེད། ད་ཞེ་དྲག་ཞེ་དྲག་བཟོ་དགོས་གལ་ཡོད་མ་རེད་ཟེར། ད་འགྲིག་ཤག་ཤོག་ལབ་དུས་ཁོ་ལབ་པ་རེད་ཟེར་གི། ངས་འདི་ཅི་མནའ་མ་འདྲ་བོ་ཅིག་དེ་འདྲའི་གི་དམིགས་ཡུལ་གང་མ་རེད་ཟེར། ངས་ནི་མར་ཁ་ལོ་སྐད་ཆ་བཤད་ཡོང་དུས་མི་ཚང་མས་ང་ཡར་བལྟས་ཏེ་ཡོད་རེད་བ་ཟེར། དེ་ནི་ང་མཐོང་སྣང་མ་བདེ་བ་ཅིག་དང་བཙོག་པོ་འདྲ་བོ་ཅིག་མཐོང་བ་ཡིན་ན་ཁོ་ཚོ་སེམས་ཁམས་ལ་བདེ་པོ་ཡོད་མ་རེད་ཟེར། ཨ་ནི་ཁོ་ཚོ་ལ་གུས་ཞབས་བྱེད་དགོས་བ། ཁོ་ཚོ་ང་སྐད་ཆ་བཤད་པའི་སྐབས་སུ་ཉན་པའི་སྐབས་སུ་ང་ལ་ཡར་ལྟ་བའི་སྐབས་སུ་ཁོ་ཚོ་སེམས་ནང་དང་བ་འདྲེན་པ་འདྲ་བོ་ཅིག་གཙང་མ་འདྲ་བོ་ཅིག་ཡོད་པ་ཡིན་ན་ད་ཁྱད་པར་འགྲོ་གི་ཡོད་རེད་སེམས་ཁམས་ལ། དེ་མ་ཡིན་པ་ད་མི་དེ་ཅིག་བཙོག་པོ་འདྲ་བོ་ཅིག་དང་ཡ་མ་ཟུང་འདྲ་བོ་ཁྱད་མཚར་ཟང་ངེ་ཟིང་ངེ་ནས་མཐོང་བ་ཡིན་ན། མཐོང་མཁན་གྱི་མི་དེ་གི་སེམས་ནང་ལོགས་ལ་མ་བདེ་བ་མ་སྐྱིད་པའི་ཐོག་ནས་དེང་སང་གི་བཤད་སྟངས་བྱས་ན་གཟུགས་པོའི་འཕྲོད་བསྟེན་དེ་ཚོ་ལ་གནོད་གི་ཡོད་ཟེར་བ་དེ། དེ་འདྲའི་གི་ཆ་ནས་ད་ཁོ་འགྲེལ་བཤད་ཞིག་རྒྱག་ཡོད། ད་དེ་ནང་གི་རེད་བ། ད་དེ་ཕྱི་རྒྱལ་གྱི་ངོས་འཛིན་ཡང་དེ་ག་རང་རེད་བ། མི་དེ་འདྲ་ཐུག་ག་འགྲོ་དགོས་ན་ཁྱོད་རང་དུག་ལོག་གཙང་མ་དེ་ཡག་པོ་ཅིག་མ་གོན་པ་ཡིན་ན། ཁོ་ལམ་སང་རྣམ་འགྱུར་ལོག་འགྲོ་གི་ཡོད་རེད། ག་རེ་ཟེར་ན་ཁོ་ལ་གུས་ཞབས་མེད་པ། ཁོ་དེ་ག་ཚོད་སྣང་མེད་དང་ཁོ་ག་རེ་བསམ་ན་བསམ་ག་རེ་དྲན་ན་དྲན། ཁོ་སྐྱུག་མེར་ལངས་ན་ལངས་ཁོ་སྐྱུག་ན་སྐྱུག་ཤི་ན་ཤི་རིལ་ན་རིལ་བསམ་ནས་སླེབས་སོང་ཅིག་གི་ཚོར་སྣང་དེ་ཡོང་གི་ཡོད་རེད་བ། དེ་ངོས་འཛིན་དེ་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཚོ་གཟབ་གཟབ་དགོས་གལ་ཆེན་པོ་ཞིག་རེད་ཤག་སྐུ་ཞབས་རྣམ་པ་ཚོས་འདོན་པ་འདོན་དེ་ཡང་སྐྲ་དེ་འདྲ་སྐྱུག་ནས་ཁེལ་ཡོང་དུས། མང་ཆེ་ཅིག་འདོན་པ་འདོན་གར་ད་ཁ་ཤས་ཅིག་གིས་དེ་ནས་སྣ་སྦོ་ཡ་ཡར་རྒྱབ་ཡ་མར་བསྐྱོད་ཡ་ད་དེ་གི་ཚང་མ་དེ་ནང་ཆ་ལ་འཛུལ་བསྡད་འདུག་གཙང་མ་དེ་གཅིག་ཡང་མེད། ད་མི་གིས་ཉན་ཟེར་ནས་ལབ་མ་དགོས་ཡ། ད་ཉན་པ་ཡིན་ན་ཕྱི་རྒྱལ་སྤོ་མོ་དེ་ཚོ་ཡིན་ན་ཁོ་ཚོ་སེམས་ཁམས་ལ་མ་བདེ་ཡ་མ་སྐྱིད་ཡ་འདྲ་ཅིག་ཏོག་ཙམ་སྐྱུག་མེར་འདྲ་ལངས་པ་ཡིན་ན་ཁ་མཆུ་རྒྱག་ཡ་ཉེན་ཁ་འདུག་བ། དེ་ཚོ་རྒྱག་དགོས་རེད་ད། ད་ལྟ་གསར་འགྱུར་བརྒྱུད་ལམ་དེ་ཚོ་ནང་ལོགས་ལ་པར་དང་བརྙན་འཕྲིན་ཞེ་དྲག་ཚ་བོ་དེ་འདྲ་བཞག་ཆོག་གི་ཡོད་མ་རེད། བཞག་ཕོད་གི་ཡོད་མ་རེད། ཕྱི་རྒྱལ་ལུང་པ་ཡིན་ན། ག་རེ་ཟེར་ཏེ་དེ་འདྲ་ལྟ། ཁ་ཤས་ཞེད་སྣང་བྱེད། རིག་མ་རིག་པ་ཡིན་ན་ཡང་། ཇ་ཚ་བོ་ཅིག་མཐོང་ནས་ཤོར་ནས་ཞེད་སྣང་བྱས་ནས་དེ་སོ་སོ་གི་རྐང་པ་ག་མར་བཤོས་ནས་ཚིག་པ་ཡིན་ན་ཁ་མཆུ་རྒྱག་འདུག་བ། ཁྱོད་རང་གི་པར་དེ་འདྲ་བཞག་ང་ཞེད་སྣང་བྱས་ནས་དེ་ནས་རྐང་པ་ཚིག་ཆུ་ཚ་བོ་མར་ཟགས་ནས། དེ་ཁ་མཆུ་རྒྱག་ནས་བཞག་ཡོད་མ་རེད། ད་དེར་དཔེ་ཆ་ཁོས་ལབ་དགོས་རེད། ཡིན་དུས། རྒྱུ་ཡོད་པའི་ཉེན་ཁ་ཡང་འདུག་དངོས་གནས། བྱས་ཙང་ད་མང་པོ་ཞུ་གི་མིན། ཕྱི་རྒྱལ་གྱི་མི་དེ་ཚོ་སྐད་ཆ་བཤད་སྟངས་དེ་ཚོ་དངོས་གནས་མར་འགྲེལ་བཤད་རྒྱག་ཡོང་དུས་ད་ང་ཚོ་བོད་ཀྱི་མཁས་པ་ཚོས་གནའ་སྔ་མོ་ནས་སྐད་ཆ་བཤད་སྟངས་ཚིག་གི་སྐྱེལ་སྟངས་དབུགས་ཀྱི་རྒྱུ་བ་ཡན་ཆད་དེ་མར་ཤེས་ཡོང་དུས་ང་ཧང་གི་སང་གི་ང་ཚོ་བོད་པ་དེ་ཚོ་སྔོན་མ་ནས་ཤེས་ཤེས་དེ་ནོར་མ་ཉན་བ་རེད། དོ་སྣང་མ་བྱས་པ་རེད་མ་གཏོགས། ཕྱི་རྒྱལ་འདྲ་གྱི་དེ་ཆེད་ལས་མཁས་པ་རེད་ཟེར་ཅིག་བཤད་ཡོང་དུས་ནི་མི་ཚོས་གཞི་ནས་དོ་སྣང་འདྲ་ཅིག་བྱེད་པ་ཅིག་འདུག་ཁོང་གསུངས་འདུག་བར་གྱི་གཅོད་མཚམས་དབུགས་ལེན་སྟངས་དེ་ཟེར་ཡོང་དུས་ད་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བར་གྱི་གཅོད་མཚམས་དེ་ང་ཚོ་བོད་ཀྱི་བརྡ་སྤྲོད་ནང་ལ་གསལ་པོ་མེད་ནས་དེ་གི་མགོ་ལོག་ཞེ་དྲག་བརྩེགས་བསྡད་ཀྱི་ཡོད་རེད། ང་ན་ཚ་མེད་ཟེར་དེ་ཚོ་དང་ང་ན་ཚ་མེད་ཟེར་དེ་ཚོ་དེ་ཚིག་གི་གཅོད་སྟངས་ཀྱི་དབང་གིས་དེ་ནས་དེ་ཡོང་བསྡད་ཀྱི་ཡོད་རེད་བ། གོ་ནོར་དེ་ཐེབས་ནས་མགོ་ལོག་དེ་བརྩེགས་བསྡད་ཀྱི་ཡོད་རེད་བ། དྲི་བཟང་རྒྱབ་ཀྱིས་ཁུར་ཤོག་ཟེར་དུས་ཤ་ཟ་ས་གི་དྲི་རྒྱབ་ཀྱིས་ཁུར་ཡོང་རེད་ཟེར་བ་དེ་ཡི་གེ་དག་ཆ་གི་མགོ་ལོག་བརྩེགས་བསྡད་པ་རེད། ང་ན་ཚ་མེད་ཟེར་ཡ་དེ་ཚོ་དང་། ཕོ་བྲང་པོ་ཏ་ལ་དང་ཕོ་བྲང་པོ་ཏ་ལ་ཟེར་ཡ་དང་། གེ་སར་ལ་མ་སང་ཤེས་བུ་དོན་གྲུབ་ཟེར་ཡ་དེ་མ་སང་ཤེས་དང་བུ་དོན་གྲུབ་ཟེར་ཡོང་བ་དེ་ཚོ་དེ་ཡི་གེ་གི་དག་ཆ་གི་གནད་འགག་མ་རེད་བ། ཚིག་གི་བཅད་མཚམས་དེ་རེད་བ། ཇི་ལྟར་ཚིག་གི་བཅད་མཚམས་དེ་དོན་དག་གོ་ཡ་ལ་ཡང་ཁོ་མེད་དུ་མི་རུང་བ་སྲོག་འདྲ་བོ་རེད་བ། ང་ཚོ་ཚིག་གི་བརྗོད་བྱ་སྟོན་ཡ་ལ་སྲོག་གཙོ་བོ་དེ་ངས་ཚེག་རེད་ཟེར་ཁ་སང་ལབ་ཡིན་པ། ཚེག་དང་ཤད་གཉིས་རེད། ཤད་ཟེར་ཡ་དེ་ད་ཉུང་ཉུང་རེད། ཚེག་ཟེར་གི་ཚོད་ལ་ཡི་གེ་ནང་ལོགས་ནས་གལ་ཆེ་ཤོས་དེ་ཚེག་རེད། ཡི་གེ་ཡིན་ན་འདོན་ཡ་ཡོད་པའི་ངེས་པ་ཡོད་མ་རེད། ཚེག་ཟེར་ཡ་འདོན་ཡ་གལ་ཡོད་མ་རེད། ཚེག་མེད་པ་ཡིན་ན་ཁྱོད་རང་གི་ཡི་གེ་ཤོག་ལྡེབ་གཅིག་འབྲི་ཐུབ་ཀྱི་མ་རེད། ཁྱོད་རང་ལ་ཀ་མེད་ཁ་མེད་ག་མེད་པ་ཡིན་ན་ཡང་ཤོག་ལྡེབ་མང་པོ་བརྗོད་བྱ་གཞན་དག་གཞན་དག་བཏོན་ནས་འབྲི་ཐུབ་ཀྱི་རེད། གོ་རྒྱུ་ཡོད་པ་དེ་འདྲ། ཁྱོད་རང་ཚེག་མེད་པ་ཡིན་ན་མི་གཅིག་གི་མིང་གཅིག་འབྲི་ཐུབ་ཀྱི་མ་རེད། ག་རེ་སྔོན་འཇུག་ཡིན་ག་རེ་རྗེས་འཇུག་ཡིན་ཧ་གོ་གི་མ་རེད། འཁྲུག་འགྲོ་གི་རེད། བྱས་ཙང་ཚེག་དེ་གི་རྩ་བའི་ཁོ་རང་ནང་ལོགས་ནས་བཅད་མཚམས་འདི་ཚེག་དང་ཤད་གཉིས་ཀྱི་གཅིག་གི་ཡོད་རེད་དེ། ད་ངག་ནས་མར་ལབ་ཡོང་བའི་སྐབས་སུ། ཚེག་དང་ཤད་ཀྱི་ཚོད་དེ་བར་སྟོང་དེ་ངག་ཐོག་ནས་བར་སྟོང་དེ་རིང་ཐུང་དང་ཚིག་མཐོ་དམན་གྱི་ཁ་ནས་གོ་བརྡ་སྤྲད་ཀྱི་ཡོད་རེད་བ། དེ་ཡིན་དུས་ཚིག་གི་བཅད་མཚམས་ཟེར་དེ་དེ་རེད། དེ་ཏག་ཏག་མ་སྦྱངས་པ་ཡིན་ན་མ་སང་ཤེས་བུ་དོན་གྲུབ་ཆགས་འགྲོ་གི་ཡོད་རེད། འོ་དེ་ཚོ་དེ་ཧ་ཅང་གི་གནད་འགག་ཆེན་པོ། ཨ་ནི་མ་ཁམས་པ་དེ་ཚོ་གི་སྐད་ཆ་དེ་ཚོ་དེ་ད་མ་སང་ཤེས་དང་བུ་དོན་གྲུབ་དང་མ་སང་ཤེས་བུ་དོན་གྲུབ་གཉིས་འདི་ལོགས་ཀ་སུ་ཡིན་ན་ཐོན་གི་ཡོད་རེད། ཡིན་ན་ཡང་ང་ཚོ་མ་སང་ཤེས་བུ་དོན་གྲུབ་ཟེར་ཡོང་དུས་ཚིག་དེ་ཚོ་ཧྲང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 ་མི་མ་གུ་གུ་བྱེད་ཡ་མེད་མཁན་གྱི་ཁ་ཐུག་ཕར་སོང་བསྡད་པའི་བཟོ་འདྲ་ཆགས་ཡོད་ས་རེད། ལྷ་ས་གི་སྐད་དེ་ཚོ་དེ་དེ་གི་པར་ལས་སྙན་ཆ་འདྲ་བོ་ཅིག་ཡོང་བསྡད་ཡོད་ས་རེད་བ། དངོས་གནས་བྱས་ན་དེ་སྙན་ཆ་དེ་ཏོག་ཙམ་གལ་ཆེན་པོ་ཡིན་ས་རེད། མ་སང་ཟེར་ལབ་དུས་མ་དང་སང་གཉིས་ཀྱི་བར་ལ་ཁོ་རྩ་བའི་ཚུར་ཆ་ལབ་དགོས་ཡོད་དེ་དེ་གི་བར་སྟོང་དེ་ཏོག་ཙམ་སྙན་ཆ་འདྲ་བོ་ཅིག་དགོས་ཡོད་ས་རེད། མ་མགོ་བོ་ཡ་དེ་འདྲ་བོ་ཅིག་ང་ལས་ན་དེ་ཡོང་གི་ཡོད་མ་རེད། ཕར་ཧྲག་ཧྲག་གི་ལྟ་ཡི་ནང་ཡིན་ཕར་ཁ་ཐུག་ལབ་ཡོད་རེད་བ། འོ་དེ་འདྲའི་ལ་སོགས་པ་ད་དེ་ཚིག་གི་བཅད་མཚམས་དང་དེ་གི་དེ་ཞེ་དྲག་གི་ཞིབ་ཚགས་པོ་ཤེས་ཡ་འདུག་ད་མང་པོ་ཞུ་གི་མེད། དེ་ལྟར་བཞག་བཞག་ཡིན། ད་བདུན་ཕྲག་འདི་གི་ངས་བཤད་བསྡད་པའི་སྐད་ཆ་དེ་ཡང་བསྐྱར་སྡོམ་གྱིས་མ་བརྒྱབ་པ་ཡིན་ན་རྡོག་རྡོག་ཅིག་འགའ་བ་ཅི་ནང་ལ་བསྡུ་བའི་ཁུལ་བྱས་ནས་ཁ་སང་མགོ་ནས་བཤད་བསྡད་པའི་སྐབས་ཀྱི་མེད་པའི་གསར་པ་ཁ་ཤས་ཡང་འདི་ནས་ཡོད་པ་ཡིན་དུས། རྡོག་རྡོག་དེ་ཡིན་ན་མི་ཚང་མ་དེ་ཞུ་ཐུབ་ཡ་ཡོད་མ། བདུན་ཕྲག་གཅིག་བཤད་བསྡད་པ་རེད་བ། དང་པོ་དེ་ང་ཚོ་ལོ་རྒྱུས་ཟེར་ཡ་གི་ལོ་རྒྱུས་ཁོ་རང་གི་མིང་གི་ཐོབ་ཐང་གི་ཆ་ནས་རྒྱ་གར་གྱི་སྐད་ལས་དབྱིན་ཇི་གི་སྐད་ཀྱི་ནང་ལོགས་ལ་གོ་དོན། ང་ཚོ་བོད་པ་གི་ལོ་རྒྱུས་ཀྱི་གོ་དོན་ག་རེ་བྱས་ནས་ལོ་རྒྱུས་ཟེར་ཐོགས་ཀྱི་ཡོད་མེད། དེ་ལ་གོ་རྒྱུ་ཡོད་དམ་མེད་ལ་སོགས་པ་དེ་འདྲའི་གི་ལོ་རྒྱུས་ཀྱི་མིང་དང་ཐ་སྙད་ཀྱི་ཆ་ནས་ཉི་མ་གཅིག་ཙམ་དེ་བཤད་བསྡད་པ་རེད། ད་དེ་གི་རྗེས་ལ་ངས་བང་རིམ་ལ་ཏག་ཏག་དྲན་གྱི་མི་འདུག་སྟེ། བོད་ཀྱི་ལོ་རྒྱུས་དེ་དུས་རིམ་ཕྱེ་སྟངས་དེ་གཅིག་བཤད་པ་རེད། དུས་རིམ་ཕྱེ་སྟངས་དེ་ཁ་ཤས་ཀྱིས་བསྟན་པ་སྔ་དར་དང་ཕྱི་དར་ཟེར་ནས་དུས་རིམ་ལ་གཉིས་ཕྱེ་ནས་བཤད་སྲོལ་ཡོད་པ། དེ་ནས་ཁ་ཤས་ཀྱིས་སྟོད་ལྷ་རབས་ཟེར་དུས་གཉའ་ཁྲི་བཙན་པོ་ཡར་སྔོན་དང་བར་སྔ་དར་ཟེར་དུས་ཆོས་རྒྱལ་མེས་དབོན་རྣམ་གསུམ་དང་བོད་བཙན་པོའི་སྐབས་དང་སྨད་སིལ་ཆད་ཟེར་དུས་གླང་དར་མ་མན་ཆད་ཀྱི་ཟེར་ནས་སྡེ་ཚན་འདྲ་བོ་གསུམ་ཕྱེ་ནས་བཤད་སྲོལ་ཡོད་པ། དེ་ནས་ཁ་ཤས་ཀྱིས་སྲོང་བཙན་སྒམ་པོ་ནས་གླང་དར་གྱི་བར་དང་། གླང་དར་ནས་ས་སྐྱ་གི་བར། ས་སྐྱ་ནས་དགའ་ལྡན་ཕོ་བྲང་གི་བར། དེ་ནས་50་ནང་གི་བར། དེ་ནས་ད་ལྟའི་བར་ཟེར་བའི་དུས་རབས་ལྔ་ཕྱེ་ནས་བཤད་སྲོལ་ཡོད་པ། དེ་ནས་ཁ་ཤས་ཀྱིས་ལོ་རྒྱུས་རིག་པ་གི་དེབ་ཐེར་རང་གི་འཕེལ་རིམ་གྱི་དབང་དུ་བྱས་ནས་སྲོང་བཙན་སྒམ་པོ་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་དང་། ཇོ་བོ་རྗེ་གི་ཀ་ཆེན་ཀ་ཁོལ་མ་སྐུ་ནས་གཏེར་ནས་བཏོན་པ་ནས་ བསམ་ཚུལ་འདྲ་བོ་བྱས་པ་ཡིན་ན། དུས་རབས་སྔ་ཕྱི་བ་དེའི་སྒང་ལ་སྲོང་བཙན་སྒམ་པོ་ནས་འགོ་བཙུགས་པ་ཡིན་ན། སྲོང་བཙན་སྒམ་པོ་ནས་གཉའ་ཁྲི་བཙན་པོའི་བར་གྱི་དེ་དུས་རབས་གཅིག་བྱས་ནས་དྲུག་བཟོ་དགོས་ཡ་དང་། གཉའ་ཁྲི་བཙན་པོའི་གོང་ལ་རྒྱལ་ཕྲན་12་ལ་སིལ་མ་40་གི་དུས་རབས་གཅིག་དང་། དེ་སྔོན་ལ་མངའ་མཛད་10་གི་དུས་རབས་གཅིག་དང་། དུས་རབས་བདུན་བརྒྱད་ཅིག་དབྱེ་བ་ཕྱེ་དགོས་ཡ། འོ་དེ་འདྲའི་གི་ཐོག་ལ་གཅིག་བཤད་བསྡད་པ་རེད། དེ་ནས་ང་ཚོ་ལོ་རྒྱུས་ཟེར་ཡ་དེ་གི་ཁྱབ་ཁོངས་ལ་རྒྱ་ཆེ་ཆུང་དང་གཏིང་ཟབ་ལ་ག་ཚོད་ཡོད་མེད་དེ་གཅིག་བཤད་པ་རེད། ང་རང་གི་ལྟ་སྟངས་ཀྱི་ཆ་ནས་བཤད་པ་ཡིན་ན། བོད་བཙན་པོའི་རྒྱལ་རབས་ནས་བཟུང་ནས་གཡོག་པོ་རྟ་རྫི་བཅས་ཀྱི་མི་ཚེ་ལོ་རྒྱུས་ཡན་ཆད་དེ་ཚང་མ་དེ་ལོ་རྒྱུས་རེད། ཐ་ན་དེང་སང་གི་ཉིན་རེ་ཉིན་རེ་གི་གསར་འགྱུར་དེ་ཡང་མཐའ་གཏུགས་ན་ལོ་རྒྱུས་རེད། དེ་ཡིན་དུས་ང་ཚོ་བོད་ཀྱི་དཔེ་ཆ་གི་ཐ་སྙད་ཀྱི་ནང་ལོགས་ལ་རྒྱལ་རབས། ཆོས་འབྱུང་། རྣམ་ཐར། རྒྱལ་རབས། གདུང་རབས། སྐྱེས་རབས། འཁྲུངས་རབས་ལ་སོགས་པ་ག་འདྲ་ཅིག་ཡོད་ན་ཚང་མ་དེ་ལོ་རྒྱུས་རེད། དེ་ཚོ་ཚང་མ་དེ་ལོ་རྒྱུས་ཀྱི་བྱེ་བྲག་རེ་རེ་རེད། དེ་འགྲོ་བ་མི་ཙམ་མ་ཟད་པར་སེམས་ཅན་དུད་འགྲོ་ཁྱི་དང་གླང་པོ་ཆེ་ལ་སོགས་པ་ལ་ལོ་རྒྱུས་ཡོད་པ། དེ་ནས་ཤིང་ལ་ཡང་ལོ་རྒྱུས་ཡོད་པ། ཆུ་ལ་ཡང་ལོ་རྒྱུས་ཡོད་པ། མཐའ་གཏུགས་ན་ལོ་རྒྱུས་ཟེར་བ་དེ་གི་ནང་ལོགས་ལ་ཕལ་ཆེ་བ་དེ་འདུས་ཐུབ་རེད། ལོ་རྒྱུས་ཀྱི་ནང་ལོགས་ནས་ལོ་ཚིགས་དེ་གཙོ་བོ་ཡིན་པ་ལ་སོགས་པ། དེ་འདྲའི་གི་ཐོག་ནས་ད་ང་ཚོས་ལོ་རྒྱུས་ཀྱི་ཁྱབ་ཁོངས་རྒྱ་ཆེ་ཆུང་དང་ལོ་རྒྱུས་ཟེར་དེ་ནང་ལོགས་ལ་ག་ཚད་འདུས་ཀྱི་ཡོད་མེད། འོ་དེ་གི་སྐོར་ལེའུ་འདྲ་བོ་དེ་ཡང་ཉི་མ་གཅིག་བཤད་པ་རེད། དེ་ནས་ལོ་རྒྱུས་ཟེར་བ་དེ་ག་དུས་བྱུང་བ་རེད། ཡོང་དུས་ད་བརྗོད་བྱ་དོན་གྱི་ལོ་རྒྱུས་དང་རྗོད་བྱེད་སྒྲ་ཡི་ལོ་རྒྱུས་གཉིས་ཕྱེ་ནས། བརྗོད་བྱ་དོན་གྱི་ལོ་རྒྱུས་དེ་ཡུལ་དངོས་པོ་ཁོ་རང་གི་སྟེང་ནས་མར་ནར་རེ་འགྲོ་བསྡད་ཡ་དེ་ཡིན་དུས། དེ་ལོ་རྒྱུས་སྨྲ་བ་པོ་བྱུང་ཀྱང་རུང་མ་བྱུང་ཀྱང་རུང་ཁོ་རང་ག་དུས་ཡིན་ན་ཡོད་ཡོད་མ་འདྲ་བོ་ཅིག་རེད། ད་རྗོད་བྱེད་སྒྲ་ཡི་ལོ་རྒྱུས་ཀྱི་དེབ་ཐེར་དང་དཔེ་ཆ་དེ་ཚོ་ག་དུས་བྱུང་བ་རེད་ཟེར་ཡོང་དུས། ནུབ་ཕྱོགས་པ་ཡིན་ན། ཨ་ནི་ང་ཚོ་ལོ་རྒྱུས་ཚད་ལྡན་དེ་ཚོ་གི་ད་ཐོག་མ་མེས་པོ་འདྲ་བོ་དེ་གྷི་རིག་གི་ལོ་རྒྱུས་མཁས་དབང་ཧེ་རོ་ཌོ་ཊས་ཟེར་ནས་འགོ་བཙུགས་ནས་ནུབ་ཕྱོགས་པའི་དེ་ནས་མར་བཤད་བསྡད་ཀྱི་འདུག་དེ་ནི་སྤྱི་ལོ་མ་ཚུགས་གོང་གི་ལོ་400འི་ནང་ལོགས་ཀྱི་མི་རེད། ཡེ་ཤུ་མ་འཁྲུངས་སྔོན་གྱི། ཁོ་རང་མི་ལོ་20་ཙམ་ཅིག་གི་རིང་ལ་ཨ་རབ་ཀྱི་དང་ཡོ་རོབ་ཁུལ་ལ་འགྲུལ་བཞུད་ལ་ཕེབས་བསྡད་པའི་གནས་སྐབས་ཀྱི་ས་ཆ་དང་སྤྱི་ཚོགས་མི་སྡེ། སྐབས་དེ་དུས་ཀྱི་དམག་འཁྲུག་གི་བརྒྱུད་རིམ་ལ་སོགས་པ་ཆ་ཚང་དེ་མིག་གིས་མཐོང་བའི་ཐོག་ནས་བྲིས་པ་ཡིན་ཙང་། དེང་སང་དེ་ལོ་རྒྱུས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་གོང་གི་ལོ་རྒྱུས་མང་ཆེ་བ་ལྷ་སྒྲུང་ལ་བརྩིས་ནས་ད་དངོས་གནས་ཀྱི་ལོ་རྒྱུས་འདྲ་བོ་དེ་ཡོ་རོབ་པ་དེ་ཚོ་གིས་དེ་ནས་མར་འགོ་བཟུང་ནས་ཡག་འདུག་ཟེར། ཡིན་ན་ཡང་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་གྱི་ནང་ལོགས་ལ་ལེ་ཚན་ལོ་རྒྱུས་ཀྱི་སྡེ་ཚན་ཅིག་ཡོད་པ་དེ་ལོ་རྒྱུས་དངོས་གནས་སྤུས་དག་པོ་ཡོད་རེད། ཁོ་རང་ཚོས་ཟུར་དུ་ཁུར་དུ་བྱུང་བ་ཡིན་ན་རྒྱ་གར་གྱི་རྒྱལ་རབས་མང་པོ་གི་ལོ་རྒྱུས་ཡོད་རེད་བ། མི་སྒེར་མང་པོ་གི་ལོ་རྒྱུས་ཡོད་རེད་བ། བྱས་ཙང་དེ་དང་ཨ་ནི་ཡོ་རོབ་ཀྱི་ཧེ་རོ་གཉིས་བསྡུར་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལོ་100་200་ཅིག་གི་བྱོན་སྔ་བ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་བྱོན་པའི་སྐབས་སུ་རྒྱ་ནག་ལ་ཡིན་ན་ད་རྒྱལ་རབས་ཡོད་མེད་མི་ཤེས། རྒྱ་ནག་ལ་ད་ཆོས་དང་རིག་གཞུང་དང་དེ་ཁོ་དར་བ་ཡིན་ཟེར་གྱི་ཡོད་རེད། ཀྲོའུ་རྒྱལ་རབས་སྐབས་སུ་རེད་བ། དེ་སྔོན་ལ་ལོ་རྒྱུས་ཡོད་མེད་མི་ཤེས། དེ་ནས་ང་ཚོ་བོད་འདྲ་ཆ་མཚོན་པ་ཡིན་ན། འདི་ཡོངས་སུ་གྲགས་པ་བོད་པ་ལ་དེ་སྔ་ཡོངས་སུ་གྲགས་པ་འདི་སྲོང་བཙན་སྒམ་པོའི་སྐབས་ནས་བྲིས་པ་རེད་ཟེར་མ་ཎི་བཀའ་འབུམ་དང་བཀའ་ཆེན་ཀ་ཁོལ་མ་འདི་ཚོ་དེ་ཡོད་བསྡད་པ་རེད། ཚན་རིག་པ་དང་དེང་སང་གི་ལོ་རྒྱུས་སྨྲ་བ་ཚོས་དེ་སྲོང་བཙན་སྒམ་པོའི་ཡིན་པ་ཁས་ལེན་གྱི་མེད་པ་ཡིན་ན་ཡང་། ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ལོ་རྒྱུས་མང་པོ་ཅིག་བྲིས་ཡོད་པ་དེ་ང་ཚོ་བོད་ཀྱི་ལོ་རྒྱུས་མང་པོ་ནང་གསལ་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་བྱུང་རིམ་ལ་སོགས་པ་ད་དེ་ཚོའི་སྐོར་ལ་ཡང་ང་ཚོས་ཅིག་ཤེས་བསྡད་པ་རེད། ད་དེ་ནས་ད་དེ་རིང་བཤད་པ་དེ་ཡིན་འགྲོ། དེ་བར་ལ་ག་རེ་ག་རེ་བཤད་ཡིན་ཆ་མི་འདུག་དེ་རིང་ཞུ་ཡ་དེ་ད་ངས་ཡང་བསྐྱར་དེའི་ནང་ལ་བསྐྱར་ཟློས་ཅིག་ཞུ་མ་དགོས་པ་བྱས། བསུ་བ་བསུ་བ་གོང་དུ་ཞུས་ཡོད་པ་ཡིན་དུས།